བོད་ཀྱི་གསོ་བ་རིག་པ་ལས་ནད་ཅི་འདྲ་ཞིག་བཅོས་སྐབས། དེར་བཅོས་ཐབས་ཀྱི་རིམ་པ་མང་པོ་ཡོད་པས། བཅོས་ཐབས་དེའི་ཁོངས་ནས་དབྱུག་བཅོས་ནི་བོད་རང་གི་སྲོལ་རྒྱུན་གྱི་ཐུན་མོང་མ་ཡིན་པའི་བཅོས་ཐབས་ཤིག་ཡིན་ནའང་། དེང་དུས་སྤྱི་ཚོགས་ཁྲོད་བཅོས་ཐབས་དེ་ཧ་ཅང་ཉམས་རྒུད་དུ་འགྲོ་བཞིན་ཡོད་པ་རེད། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་གསོ་བ་རིག་པའི་སློབ་དཔོན་ཆེན་པོ་རག་རྡོ་མཆོག་སྤྲུལ་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་ནི། བཅོས་ཐབས་དེའི་དབང་ལུང་མན་ངག་ཐོབ་མྱོང་མཁན་དང་། བཙན་བྱོལ་ནང་བཅོས་ཐབས་དེའི་ཐོག་གོ་རྟོགས་གཏིང་ཟབ་ཡོད་མཁན་ཁོ་ནའི་གྲས་ཤིག་ཆགས་ཀྱི་ཡོད་པ་རེད། ཡང་མིང་འདོགས་ག་གེ་མི་ཤེས་མཁན་གྱི་བསམ་བློ་བཏང་པ་ཡིན་ན། གཅིག་གིས་ནི་བདག་ཡོད་རེད་ཟེར་གྱི་རེད། གཅིག་གིས་བདག་མེད་ཡོད་མ་རེད་ཟེར་གྱི་ཡོད་རེད། བོད་ཀྱི་ད་གསོ་བ་རིག་པ་ཁོ་རང་གི་ནང་ལོགས་ལ་ཡ། ནད་གཞི་ག་རེ་ཡིན་པ་ཡིན་ན་སྨན་བཅོས། དང་པོ་ན་ཚ་ངོས་བཟུང་ཡག་གི་ཐབས་ཤེས་གཅིག་བྱས། ན་ཚ་ག་རེ་ཡིན་ན་ད་ངོས་བཟུང་ཚར་དུས་དེ་ནི་བཅོས་ཐབས་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད་བ་ལ། བཅོས་ཐབས་རིམ་པ་མང་པོ་ཅིག་ཡོད་པའི་ནང་ལོགས་ནས། ད་གཏར་མའི་དབྱུག་བཅོས་ཟེར་ནས་ནད་གཞི་ཁ་ཤས་ལ་གཏར་ག་འདེབས་དགོས་ཡ། གཏར་ག་ད་ཟེར་དེ་ཡ་དེ་ད་ནི་ཁྲག་གཏར་ཡ་དེ་རེད། ཨ་ནི་ཁ་ཤས་ལ་ཡང་ནད་གཞི་ཁ་ཤས་ལ་ཡང་མེ་བཙའ་རྒྱག་དགོས་ཡ། ད་ཁ་ཤས་ལ་དབྱུག་བཅོས་བྱེད་དགོས་ཡ་དེ་འདྲ་ཡོད་རེད། ད་ཡིན་ན་ཡང་དབྱུག་བཅོས་བྱེད་ཡ་དེ་ད་ལྟ་ཡོངས་གྲགས་ཀྱི་སྨན་པ། ད་ལྟ་བོད་ཀྱི་ཡ་དཔེ་ཆ་བཞག་ན་ད་ང་ཚོ་ཝཱ་ར་ཎ་སི་འདྲ་བོ་དང་ཡང་མིན་ན་སྨན་རྩིས་ཁང་འདྲ་བོ་ད་ཡོངས་གྲགས་ཀྱི་ཅིག་སློབ་གྲྭ་ཐོན་ནས་ཡང་སྨན་བཅོས་བྱེད་དེ་སྤྱི་ཚོགས་ནང་འགྲོ་བསྡད་མཁན་ཅིག་ཡོད་རེད་བ། ལགས་སོ། དེ་ཚོ་མང་པོ་གི་ད་དབྱུག་བཅོས་ཀྱི་སྐོར་དེ་ད་ལྟ་རྒྱུན་ནས་བརྗེད་པའི་བཟོ་འདྲ་བོ་ཅིག་རེད་དེ་ཡོད་རེད། བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དེ་རྒྱུད་བཞི་གཙོ་བོ་བཟུང་ནས་གསུངས་ཡོད་སྟབས། རྒྱུད་བཞི་དེའི་ནང་དབྱུག་བཅོས་ཀྱི་བཅོས་ཐབས་སྐོར་གང་ཡང་གསལ་གྱི་མེད་རྐྱེན། སྨན་གཞུང་ལ་སློབ་གཉེར་གནང་མཁན་རྣམས་ནས་དེའི་ཐད་སློབ་སྦྱོང་གནང་རྒྱུའི་གོ་སྐབས་བྱུང་གི་མེད་སྟབས། དེ་འདྲའི་སྲོལ་རྒྱུན་གྱི་བཅོས་ཐབས་དེ་ཕྱག་སྲོལ་རྒྱུན་ཆད་བཞིན་ཡོད་པ་རེད། ད་ལྟ་ང་ཚོས་གསོ་བ་རིག་པ་སློབ་སྦྱོང་བྱེད་མཁན་བོད་ཀྱི་གསོ་བ་རིག་པ་སློབ་སྦྱོང་བྱེད། སྤྱིར་བཏང་དུ་མ་གསོ་བ་རིག་པ་ལབ་ན་བོད་ཀྱི་གསོ་བ་རིག་པ་ར་གི་རང་རེད། དེ་ཡིན་དུས་གསོ་བ་རིག་པ་སློབ་སྦྱོང་གནང་མཁན་དེ་ཚོ་གི་བསམ་བློའི་ནང་ལོགས་ལ་ཡང་གསོ་བ་རིག་པ་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་ཨ་ནི་རྒྱུད་བཞི་རང་སློབ་སྦྱོང་བྱེད་དགོས་ཀྱི་ཡོད་བཟོ་འདྲ་ཅིག་མ་གཏོགས་རྒྱུད་བཞི་མིན་པ་ར་ཅིག་མེད་མཁན་ར་ཅིག་བསམ་བློ་བཏང་བསྡད་ཀྱི་འདུག་དེང་སང་དེ་འདྲའི་མང་པོ་རེད་དེ་ཅག་ཡ་མཚན་པོ་ར་ཅིག་སྦུ་སུ་དོག་པོ་ར་ཅིག་རེད་ནི། དངོས་གནས་བྱས་ན་རྒྱུད་བཞི་མིན་པ་གི་ཏིག་ད་ཨིན་ཇི་སྐད་ཆ་མ་སོང་ན་ཏེག་ཟེར་ཡོད་རེད་པ། གང་དེ་ཡོད་རེད་པ། རེད་རེད། དཔེ་དེ་ད་ལྟ་དཔེར་ན་ང་ཚོ་ད་འཛམ་བུ་གླིང་ནང་ལ་དངོས་གནས་པའི་སྐད་གྲགས་ཡོད་རེད། ད་ནང་པའི་གི་གཞུང་དེ་ཚོ་མདོ་དང་སྔགས་དེ་འདྲའི་གི་གཞུང་དེ་ཚོ་ད་བོད་ཀྱི་སྐད་ཡིག་ནང་ལས་ལྷག་ས་ཞིག་ད་ལྟ་འཛམ་བུ་གླིང་ནང་སུ་གཅིག་རག་མ་རེད་ད་ལ། རེད། ད་དེའི་འོག་མ་དེ་ནི་གསོ་བ་རིག་པ་ཡིན་གྱི་རེད། གསོ་བ་རིག་པ་ལ་ད་ཟླ་ཉིན་ང་ཚོ་གསོ་བ་རིག་པ་ངོས་ལེན་བྱེད་ཡག་གི་དེའི་སྐད་ཆ་བཤད་ཡོང་དུས་ད། དང་པོ་ཁོང་ཚོ་དེ་ལྟ་གི་འདུག་ལི་ཊི་རེ་ཅར་ནི་ཟེར་གི་འདུག་ལ། དེ་ཁྱེད་རང་ཡ་རིག་པའི་གཞུང་ལུགས་ཀྱི་ད་དཔེ་ཆ་ག་ཚོད་ཚར་གྱི་འདུག་དཔེ་ཚོགས་ག་ཚོད་ཚར་གྱི་འདུག་དེ་ཁོང་ཚོ་ལྟ་ས་གཅིག་གལ་ཆེན་པོ་གཅིག་དེ་རེད་འདུག་ངོ་མ། ལགས་སོ། བྱས་ཙང་དེ་ལྟ་ཡོང་དུས་ང་ཚོ་ད་གསོ་བ་རིག་པ་གི་གཞུང་དེ་འདྲའི་གཞུང་ཟེར་བ་ར་དཔེ་ཆ་ཁ་ཤས་ད་དཔེ་ཆ་ཁ་ཤས་ཤོག་ལྷེ་500་ཟེར་ཡོང་མཁན་དེ་འདྲའི་འདུག་རེད་བ། ལགས་སོ། ཁ་ཤས་20་30་ཙམ་མ་གཏོགས་མེད་མཁན་དེ་འདྲ་ཡོད་རེད། ད་ཡིན་ན་ཡང་ཁོ་ད་སྡེ་ཚན་ལེ་ཚན་རེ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 ་བརྩི་དགོས། སྡེ་ཚན་རེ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 ་བརྩི་དགོས་ཀྱི་རེད་བ། དེ་བྱས་ཡོང་དུས་ང་ཚོ་2008་ཀྱི་ལོ་ལ་ཡ་གྲངས་ཀ་བརྒྱབ་ཡོང་དུས་ང་རང་ཚོ་ཝཱ་ར་ཎ་སི་གི་དཔེ་མཛོད་ནང་ལ་ཡོད་མཁན་ཁོ་ན་4000་ཟེར་གྱི་ཡོད། ལགས་སོ། ཊེག་སི་མི་འདྲ་བ། ད་དེ་རྗེས་ནས་ཡང་ད་ད་ལྟ་བར་དུ་བྱས་ཡོང་དུས་ད་བོད་ནས་ཞེ་པོ་ཅིག་ཤུགས་ཆེན་པོ་བརྒྱབ་པ་ད་ལྟ་ཁྲི་བརྒལ་འགྲོ་གི་འདུག་ལ། དེ་ཡོང་དུས་དཔེ་གཞུང་ལུགས་རྒྱ་ཆེན་པོ་དེ་འདྲ་ཡོད་མཁན་ཅིག་རེད་འདུག་རེད་རེད། དེ་བྱས་ཡོང་དུས་ད་ངས་ད་རྒྱུད་བཞི་གཅིག་པོ་སློབ་སྦྱོང་བྱས་ཨ་ནི་གཞན་པ་ལ་ཞེ་དྲག་མི་ཟེར་བ་བྱས་ཡོང་དུས་ད་རྒྱུད་བཞི་ད་སློབ་སྦྱོང་བྱེད་རྒྱུ་ཡོད་ཚད་རྒྱུད་བཞི་ནང་ལ་ཡོང་དགོས་ཡ་ངེས་པ་གང་ཡོད་མ་རེད། ད་རྒྱུད་བཞི་དེ་ཁོ་པའི་གཞུང་ག་རེ་ཞུ་དགོས་རེད། ད་གཞུང་སྤུས་དག་པོ་རེད། གཞུང་ག་རེ་ཞུ་དགོས་རེད། ཅིག་མདོ་ཆེན་པོ་ཨ་ནི་ཁ་གསལ་པོ། ད་དེ་འདྲས་རེད་མ་ད་གང་ཐུབ་ཐུབ་ཀྱིས་བསྡུས་གནང་ཡོད་རེད་མ་གཏོགས་ད་ཁོ་མཐའ་དང་པ་ད་འདི་ན་བསྡུ་ཐུབ་མདོག་ཁ་པོ་མ་རེད་མ་ལ། ལགས་སོ། དེ་བྱས་ཡོང་དུས་བྱས་ཙང་རྒྱུད་བཞི་ནང་ལོགས་ལ་ད་ལྟ་འདི་དབྱུག་བཅོས་སྐོར་དེ་ཡོད་མ་རེད། དེ་ཡིན་དུས་བྱས་ཙང་ད་ད་ལྟ་དེང་སང་ཡང་སློབ་སྦྱོང་བྱེད་མཁན་བོད་ནང་ལོགས་ལ་ཡི་ད་དབྱུག་བཅོས་སློབ་སྦྱོང་བྱེད་མཁན་ཏོག་ཙམ་དཀའ་ལས་ཁག་པོ་རེད་འདི་ཡོད་ས་རེད། བར་ས་ལ་གཅིག་ལ་ད་ལྟ་ཕྱི་རྒྱལ་ལ་བཞུགས་བསྡད་མཁན་ད་ལྟ་བོད་ནས་ཕེབས་མཁན་གྱི་སྨན་པ་གཅིག་ཡོད་རེད། ད་ལྟ་ཁོང་གིས་དེ་འདྲའི་དབྱུག་བཅོས་ཀྱི་སྐོར་ལ་ཡང་ཕྲན་བུ་ཕྲན་བུ་དེ་འདྲ་གསུང་གི་ཡོད་ས་རེད། དེ་འདྲའི་ཕྱི་རྒྱལ་གྱི་སློབ་མ་དེ་འདྲའི་ཁ་ཤས་ལ་མ་གཏོགས་ད་རྒྱ་གར་ནང་ལོགས་ལ་ང་ཚོ་དབྱུག་བཅོས་དེ་ཏོག་ཙམ་ལྷག་བསྡད་པའི་བཟོ་འདྲ་ཅིག་རེད་སོ། ད་སྨན་རྩིས་ཁང་ཅིག་ཉམས་གསོ་རེ་གནང་ཡག་དགོངས་པ་རེ་ཅིག་བཞེས་དེ་དེ་ནས་ཡང་ཁོ་ཅིག་ཕྱག་ལས་མང་པོ་ཡིན་གྱི་རེད་བ། ཨོ་ཏོག་ཙམ་ནས་ཡ་ད་ད་ལྟ་རྒྱ་གར་ནང་ལོགས་ལ་དེ་ཏོག་ཙམ་ད་མ་ཉམས་ཆག་འདྲ་བའི་བཟོ་འགྲོ་ཅིག་རེད་དེ་ཡོད་རེད། ད་ཁོང་འདྲ་བོ་དེ་བྱས་ཙང་ད་རྒྱུད་ནང་ནས་ཡོང་གི་ཡོད་རེད། ལགས་སོ། རྒྱུད་ནང་ནས་ཡོང་དུས་ད་དཔེར་ན་ལྷག་པར་དུ་ཡ་ད་ལྟ་ངེད་ཚོ་ལ་དབྱུག་བཅོས་ཀྱི་སྐོར་ལ་མ་ཏོག་ཙམ་ཤེས་པ་དེ་ཚོ། དེ་ནི་རྡོ་རྗེ་ཕུར་པའི་རྒྱུད་ཟེར་ད་དེ་ཚོ་ནས་མར་ཡོང་གི་ཡོད་རེད་ལ། དེ་བྱས་ཡོང་དུས་ད་ད་ལྟ་ཡང་ངེད་ཚོ་ དེ་དབྱུག་བཅོས་ཀྱི་སྐོར་ལ་ཡ་གསལ་བོ་གསུངས་བཞག་པ་ཡག་ཤོས་དེ་ད་ད་ལྟ་ཟུར་མཁར་མཉམ་ཉིད་རྡོ་རྗེ་ཟེར་དེ་ཡ་དེ་གི་གསུང་ནང་ལ་ཡོད་རེད། དབྱུག་བཅོས་ཀྱི་བཅོས་ཐབས་དེ་ཡང་ནད་པར་དབྱུག་པ་གཞུ་བའི་ཐོག་ནས་ནད་གཞི་བཅོས་ཀྱི་ཡོད་པ་དང་། དཔེར་ན་རླུང་དང་མེ་དྲོད་ཉམས་པ་སོགས་ལ་ཧ་ཅང་ཕན་པ་དང་། ཡང་སྒོས་བཅོས་མི་རུང་བའི་ནད་ལ་བཅོས་ཚེ་ཟུར་ཕོག་ཡོང་གི་ཡོད་པས་གཟབ་ནན་གནང་དགོས་པ་རེད་འདུག། རླུང་དང་མ་ཞུ་བ་དང་ད་དེང་སང་ཡིན་ན་ཅིག་ཁ་ལག་མ་ཞུ་བ་འདྲ་བོ། ཨ་ནི་རྒྱགས་པ་ཆགས་འགྲོ་ཡག་འདྲ་བོ། ད་དེ་འདྲའི་འདུག་ཨ་ལ། དེ་འདྲའི་གི་རིགས་དེ་ཚོ་ལ་དཔེ་ཕན་པོ་ཡོད་ཐག་ཆོད་རེད། ལགས་སེ། ཨ་ནི་ཅིག་ཏོག་ཙམ་ཡ་སེམས་ཁམས་མ་བདེ་བ་འདྲ་བོ་དེ་འདྲ་ཁ་ཤས་སྔ་མ་ཡིན་ན་ངེད་ཚོ་དེ་འདྲའི་ལབ་གི་རེད། གདོན་ཡོད་ནས་ཅིག་རེད། ཅིག་སེམས་འདྲ་མི་འདྲ་མཐོང་མཁན། སེམས་དངངས་སྐྲག་ཡོད་དེ་ནི། ཞེད་སྣང་ཡོད་དེ་ནི། དེ་འདྲས་ཡོང་གི་འདུག་བ། དེ་འདྲས་རིགས་ཞེ་དྲག་ཕན་པོ་རེད་ལ། དབྱུག་བཅོས་ཟེར་ཡག་སྙིང་པོ་འདྲ་བོ་དེ་རེད་ལ། རྒྱུག་པ་ཤར་ཡག་རང་རེད་ད། རྒྱུག་པ་ཤར་ཡག་དེ་མི་གཅིག་གིས་ཡར་ལངས་ནས་རྒྱུག་པ་ཤར་ཡག་དེ་འདྲས་ཅིག་ཡོད། ད་རྒྱུག་པ་ཤར་མཁན་གྱི་མི་དེ་ད་གིན་ཞུས་པ་ནང་བཞིན་ཁོ་རྒྱུད་ནས་གསུངས་པ་རེད་བ། རྒྱུད་ནས་གསུངས་པ་ཡིན་དུས་ལྷག་ད་རྒྱུད་ནས་གསུངས་ཟེར་དུས་རྒྱུད་ནས་གསུངས་ཡག་དེ་མི་དེ་རྒྱུད་ཀྱི་ལས་ཀ་བྱེད་མཁན་དེ་ལ་ད་ཁོ་ཆ་རྐྱེན་རེ་ཅིག་གང་ལ་གང་འཚམ་ཅིག་དགོས་ཡོད་རེད་བ། དེ་ཡོང་དུས་བྱས་ཙང་ད་དེ་དབྱུག་བཅོས་བྱེད་མཁན་གྱི་གང་ཟག་དེ་ལ་ཡ་ཅིག་ཁོ་རང་ལ་དགོས་ཡག་ཆ་རྐྱེན་ག་རེ་ག་རེ་ག་རེ་དགོས་ཡོད་དེ་གསུངས་ཡོད་རེད། ཨ་ནི་དངོས་སུ་མར་ལག་ལེན་བསྟར་ཡག་དེ་ད་དབྱུག་པ་དེ་རྒྱུག་པ་ཤར་དགོས་རེད། ལགས་སེ། རྒྱུག་པ་དེ་གི་རྒྱུ་ཆ་ག་རེ་དགོས་རེད། ཚད་གཞི་ག་རེ་དགོས་ཡོད་རེད། ཨ་ནི་དེ་རྩེ་འདྲ་པོ་དེ་ཐོ་འདྲ་པོ་ཅིག་རྩེ་དཔེ་འཇམ་པོ་ཡོད་དེ་ཉིད་ཀྱི་བཟོ་གི་རེད། དེ་གི་ཡ་རྒྱུ་ཆ་ག་རེ་དགོས་རེད། དེ་ད་ཚད་ལྡན་འདྲ་པོ་ཅིག་བཟོ་ཚར་དུས་ཨ་ནི་དེ་ཡང་སྒྲུབ་ཟེར་ནས་ང་ཚོ་ལྷ་བསྐྱེད་དགོས། ལགས་སེ། ལྷ་བསྐྱེད། ཨ་ནི་ལྷ་བསྐྱེད་དགོས་དེ་ལྷ་ད་མདུན་བསྐྱེད་ཀྱི་སྒོ་ནས་བསྐྱེད་ཡ་ད་དེ་རྒྱུད་སྡེ་གི་སྔགས་ཀྱི་སྐད་ཆ་རེད་བ་ལ། འོ་དེ་ལྷ་བསྐྱེད་དེ་ནས། དེ་ནས་ཐ་མ་ཁོ་དེ་དབྱུག་པ་དེ་ཡང་སྤྱིར་བཏང་ཙམ་གྱི་མིན་པ་ཅིག་ཁོ་བྱིན་རླབས་ཡོད་མཁན་འདྲ་ཅིག་བཟོ། ཨ་ནི་ད་དཔེར་ན་སྨན་ལ་ཡིན་ན་སྨན་ལ་སྒྲུབ་ཡག་ཡོད་རེད་བ། སྨན་སྒྲུབ་ཅེས་ཟེར་ནས། རེད་རེད། ད་དེ་སྔགས་ཀྱི་སྐོར་སྐད་ཆ་རེད། འོ་དེ་ནང་བཞིན་ཁོ་རང་ལ་སྒྲུབ་ཡག་ཡོད་རེད། དེ་ནས་དེ་འདྲའི་སྒྲུབ་ཚར་དུས་ཨ་ནི་ད་ནད་ཡོད་ཚད་ལ་ཤར་ཡག་ཡོད་མ་རེད་ལ། ན་ཚ་དེ་དབྱུག་བཅོས་བྱེད་མི་རུང་བའི་ནད་དཔེ་མང་པོ་རེད་ལ། ལགས་སེ། ད་དབྱུག་བཅོས་བྱེད་རུང་བ་དེ་ཚོ་དཔེར་ན་རླུང་གི་ནད་གཞི། མེ་དྲོད་ཉམས་སོང་བ། ཨ་ནི་ལྷག་པར་དུ་ཡང་ནད་གཞི་དེ་ཚོ་བས་ཅིག་ད་དབང་པོའི་རྩ་ང་ཚོ་རྩ་དཀར་ལབ་གི་རེད། འོ་ད་ཅིག་ང་ཚོ་ཚོར་བ་མྱོང་ཡག་དང་བརྐྱང་བསྐུམ་བྱེད་ཡག་དང་ཅིག་ད་ང་ཚོ་ཨིན་ཇི་སྐད་ཆ་མ་སོང་ན་མོ་མེན་ཊི་ཟེར་དེ་ཡ་དེ་ཚོ་ཡོད་ཚད་རྩ་དང་ཀླད་པ་ནས་འབྲེལ་བ་ཡོད་མཁན་རེད་བ་ལ། བྱས་ཙང་དེ་འདྲའི་གི་ཡང་ནད་གཞི་རེ་ཁ་ཤས་མང་ཅིག་ལ་ཨ་ནི་ང་ཚོ་འོ་དེ་ད་རྒྱག་ཆོག་ཡ་དེ་འདྲ་ཡོད། དེ་ཡིན་དུས་བྱས་ཙང་ད་དབྱུག་པ་དེ་གཞུ་དུས། ད་ཡང་ཅི་འདྲ་མི་རེད། དང་པོ་དེ་དབྱུག་པ་དེ་ཐེངས་དང་པོ་ལ་ཡང་བཞི་ལྔ་ལྷག་གཞུ་མ་རེད། དེ་གི་གནས་སྟངས་ལ་གཅིག་དེ་དབྱུག་པ་གཅིག་གཉིས་གཞུས་ཙང་དེ་ནི་དྲག་ན་དྲག་མ་དྲག་མ་དྲག་དེ་འདྲས་མ་རེད་ད་ལ། དཔེར་ན་ད་ལྟ་ཨ་ཁུ་ཕང་ཆོས་བྱེད་དུས་ཁོང་ང་ཚོ་མང་པོ་རྒྱག་དགོས་འདུག་ས་ཆ་ཡི་མང་པོ་ལ་རྒྱག་དགོས་ཡོད་རེད། ཐེངས་མང་པོ་ལ་རྒྱག་དགོས་ཡོད་རེད། དེ་འདྲ་བོ་རེད་ཀྱི་རེད། དཔེར་ན་དབྱུག་པ་དང་པོ་གཞུ་ས་དེ་སྲང་ད་སྨན་པ་དེ་བདམས་ཡོང་དུས་ཁོ་ལ་སྲང་ལྔ་ལ་རྒྱག་དགོས་འདུག་བསམ་པ་ཡིན་ན་སྲང་ལྔ་ཅག་ལ་ཉི་མ་གཅིག་ལ་གཞུ་མདོག་ཁ་པོ་མ་རེད། ཉི་མ་གཅིག་ལ་སྲང་གཉིས་རྒྱག་དེ་གི་ད་དུང་ཏན་ཏན་ཏིག་ཏིག་བྱས་ནས་ཕན་ནུས་ལ་ལྟ་དུས་ད་སྤྱིར་བཏང་ད་མ་གཞི་ཕན་ནུས་ད་ག་འདྲ་ཡོང་ཡོད་མི་དགོས་ཚར། ད་གཟུགས་པོ་གི་ཏོག་ཙམ་གོམས་དགོས་ཀྱི་ཡོད་རེད། དེ་བྱས་ཨ་ནི་སང་ཉིན་སྲང་ལྔ་ཅག་ལོ་ལ་རྒྱག་དགོས་ཡ། ཨ་ནི་དེ་རིང་ལྔ་མ་གཏོགས་གཞུས་མེད་པ་ཡིན་ན་སང་ཉིན་བརྒྱད་ཙམ་དགུ་ཙམ་འདྲ་པོ་གཞུ་དགོས་ད། ཨོ་དེ་འདྲས་བརྗེ་རུ་བརྗེ་རུ་བརྗེ་རུ་བཏང་ནས་གཞུ་དགོས་ཡ་དེ་འདྲས་ཡོད་རེད་ན། ལགས་སེ། འདི་ལ་རྒན་ལགས་བཅོས་ཐབས་འདིའི་སྐབས་སུ་ཡང་དུས་ཚོད་ཅིག་སྔ་དགོང་གཉིས་དེ་དེ་འདྲས་ཡང་ ཡོད་དེ་ཡོད་དེ་ཡོད་ལ། ལགས་སེ། ད་དཔེ་ཆ་བཞག་ན་ང་ཚོ་སྤྱིར་བཏང་ནད་གཞི་དེ་ཚོ་ད་དེ་འདྲས་རེད་ལ། ད་བོད་ཀྱི་ཡང་གསོ་བ་རིག་པ་ཁོ་རང་བསམ་བློའི་ནང་ལོགས་ལ་གཟུགས་པོ་དེ། ད་ང་ཚོ་ཡང་གཟུགས་པོ་ལ་པོ་ཡིན་ཊི་དེ་ཚོ་ལ་ཡང་གཅིག་བརྩི་ཡ་བླ་གནས་ཟེར་ནས། དཔེར་ན་མེ་རྒྱག་ཡ་ཁྲག་རྒྱག་ཡ་དེ་ཚོ་བླ་གནས་བརྩི་ནས་ཡ་བླ་གནས་ཡོད་ས་ལ་མེ་དང་ཁྲག་རྒྱག་ཡ་ལུགས་སྲོལ་ཡོད་མ་རེད། དཔེ་དེ་བཞིན་དུ་བླ་གནས་ཡོད་ས་ལ་དབྱུག་བཅོས་བྱེད་ཀྱི་མ་རེད། ཁོ་བླ་གནས་ཟེར་དེ་ཡ་དེ་ཉི་མ་རྟག་པར་གཟུགས་པོ་ནང་ནས་འཕོ་འགྲོ་གི་ཡོད་རེད། དཔེར་ན་ང་ཚོ་ཆུ་ཚོད་ལ་བལྟས་པ་ཡིན་ན་ཆུ་ཚོད་དང་པོ་ནས་གཉིས་པ་གསུམ་པ་ལ་ཁོ་གཅིག་ཁོ་འགྱུར་བ་འགྲོ་བསྡད་ཀྱི་རེད། དུས་ཚོད་ལ་འགྱུར་བ་འགྲོ་བ་ནང་བཞིན་བླ་གནས་འཁོར་ཟེར་ནས་གཟུགས་པོ་གི་རྐང་པའི་རྩེ་ནས་སྤྱི་གཙུག་གི་བར་དུ་ད་སྐོར་ར་རྒྱག་མཁན་ཅ་ལག་མང་པོ་ཅིག་ཡོད་རེད། ལགས་སེ། ད་ཁོ་ཡང་དཔེ་རྙོག་དྲ་ཚ་པོ་ཅིག་རེད། རྙོག་དྲ་ཚ་པོ་རེད་བ། ད་གནད་འགག་ཆེན་པོ་ཅིག་རེད། བྱས་ཙང་ད་དེ་རིང་རྒྱག་མི་ཡོང་མཁན་སང་ཉིན་རྒྱག་དགོས་མཁན་དེ་འདྲས་ཡང་ཡོང་སྲིད་ཀྱི་རེད། ལགས་སེ་ལགས་སེ། ཞོགས་ཀ་རྒྱག་མི་དགོས་མཁན་དགོང་དག་རྒྱག་དགོས་མཁན་ཡོང་སྲིད། ནད་གཞི་གི་སྒོ་ནས་བསམ་བློ་བཏང་པ་ཡིན་ན་མང་ཆེ་ཞོགས་ཀ་དགོང་དག་ལ་རེད། ཉི་མའི་གུང་ལ་ཞེ་དྲག་རྒྱག་གི་མ་རེད། ལགས་སེ། རྒན་ལགས་དེ་ཡང་གོང་ལ་འདི་གསུངས་སོང་བ། ད་ལྟ་དབྱུག་བཅོས་ཀྱི་བཅོས་ཐབས་སྐབས་སུ་འདི་ཤིང་འདི་གི་དེ་ཚོ་ཅིག་གི་ཚད་གཞི་དང་ཁོ་རང་ཅིག་ད་དེ་འདྲའི་དགོས་རེད་གསུངས་སོང་། དེ་ཤིང་འདི་ཡང་ཅིག་གི་དམིགས་བསལ་ཁྱད་ཆོས་ རེད་ནོ། ད་ཤིང་དེ་ལ་ད་དམིགས་བསལ་ད་ཤིང་དེ་ལ་ཡང་ད་ལྟ་དངོས་གནས་ཐོ་འདྲ་པོ་ཅིག་བཟོ་གི་རེད། ད་ང་ཚོ་ལགས་སེ། ལྕགས་རྡུང་ཡ་ཐོ་ཡོད་པ་ལ་བཟོ་ལྟ་དེ་བཟོ་རེད། ཡིན་གཅིག་ཤིང་རེད་ད། ལགས་སེ། ཤིང་དེ་དཔེ་ཆ་བཞག་ན་རྒྱུ་ཆ་དེ་ཐོ་གི་བཟོ་འདྲ་པོ་དེ་ཚ་ཚ་འདྲ་པོ་ཅིག་རྩེ་ཏོག་ཙམ་ཡང་ཕྱོགས་གཅིག་འཕར་པོ་ཡོད་དེ་ནི་འཕར་པོ་དཔེ་ཞེ་པོ་རྣོན་པོ་ཡོད་མ་རེད། ལགས་སེ། སྲན་མ་གི་རྩེ་ས་འདྲ་པོ་ཡོད་དེ་ནི་ཕྱོགས་གཅིག་ཡང་ཁ་ཆག་ཆེན་པོ་ཨོ་ཙམ་ཡོད་དེ་ནི་དེ་འདྲས་ཅིག་བཟོ་དགོས་རེད། དེའི་གི་རྒྱུ་ཆ་དེ་ད་ལྟ་ཤིང་བ་ལུ་ཟེར་དེ་ཡ་དེ་དགོས་འདུག་ཨ་ན། བ་ལུ་ཟེར་ནས་ཁོ་ཤིང་གྱུར་དེ་སྨན་ལ་བེད་སྤྱོད་བཏང་གི་རེད་རྒྱུན་ལྡན། ལགས་སོ། རྒྱུན་ལྡན་དེ་གི་མེ་ཏོག་སྨན་ལ་བཏང་གི་རེད། ཤིང་ཁོ་རང་སྨན་གི་ཤིང་གལ་ཆེན་པོ་ཅིག་རེད་ན། ད་དེའི་སྐོར་སྒྲོམ་འདྲ་བོ་དེ་ཕར་ཅིག་བཤད་པ་ཡིན་ན་ད་དེ་སྤྱན་རས་གཟིགས་ཀྱི་ཐུགས་བསྐྱེད་ལས་འཁྲུངས་པ་རེད་ཟེར་ཏེ་དེ་བོད་ལ་མ་གཏོགས་མེད་ཅེས་ཐག་ཆོད་རེད་ད། ཨ་ལེ་ལགས་སོ། ད་ཡིན་གཅིག་བྱས་ན་ཡིན་སྲིད་ཀྱི་རེད་བ། རེད་རེད། ད་ལྟ་རྩི་ཤིང་རིག་པ་ཟེར་སྐོར་མ་གི་ད་ལྟ་བོ་ཊ་ནི་ཀལ་ཁོ་རང་ཚོས་བཤད་སྟངས་ར་ཅིག་བྱས་པ་ཡིན་ན་དེ། ང་ཚོ་དེ་སྟག་མ་ཟེར་ནས་ཅིག་འདུག་བ་ལ། ཧི་མ་ལ་ཡ་ཌེན་ཌྲོ་སི་ཊི་ནས་ཅིག་ལབ་ཀྱི་རེད་ཁོང་ཚོ་ཨིན་ཇི་གི་ནང་། དེའི་གི་རིགས་འདྲ་བོ་ཅིག་རེད་ཟེར་ནས་ཤོད་ད་ག་ན་སྐྱེ་ཡ་ཧི་མ་ལ་ཡ་མ་གཏོགས་མེད་ཀྱི་རེད་ད་དེ། ལགས་སོ། དེ་བཞིན་ད་ང་ཚོ་སྐྱེ་ཡ་འདྲ་བོ་དེ་ལ་འོ་དེ་སྤྱན་རས་གཟིགས་ཐུགས་བསྐྱེད་ལས་འཁྲུངས་པ་རེད་འདྲ་བོ་དེ་འདྲ་ཟེར་གི་ཡོད། ད་ག་འདྲ་ན་ཚ་མང་པོ་ཅིག་ལ་བེད་སྤྱོད་བཏང་དགོས་རེད། ཨ་ལེ་ལགས་སོ། མེ་ཏོག་བེད་སྤྱོད་བཏང་གི་རེད། པགས་པ་བེད་སྤྱོད་བཏང་གི་རེད། རྩ་བ་བེད་སྤྱོད་བཏང་གི་ཡིན་ནི། དེའི་ཐོག་འདྲ་བོ་དེ་ཤིང་དེ་དགོས་འདུག་ལ། ཨ་ལེ་ལགས་སོ། ཤིང་དེ་ཆུང་ཆུང་ཡོད་ད་ཚོ་བསྒྲིགས་ནས། བསྒྲིགས་ནས་ཨ་ནི་བཟོ་ལྟ་དེ་བཟོ་ལྟ་བཟོ་ཆོག་རེད། ཨ་ལེ་ལགས་སོ། ད་ཡོད་དེ་སྦ་ཡོད་རེད་པ་ད་ན། པུ་ལི་སི་དེ་ཚོ་གི་རྒྱུག་པ་ཁེགས་འདུག་རེད་རེད་ཧ། དེ་སྦ་དེ་དགོས་འདུག་ཨ་ལ། ཨ་ལེ། སྦ་དེ་ད་སྦ་དེ་ཕྱི་ལོགས་ཀྱི་དེ་རྩི་དེ་ཡུལ་དེ་ཉིད་དགོས་རེད་ན། རྩི་དེ་འཇམ་པོ་ཞེ་པོ་ཞིག་འདུག་ཨ། དེ་བྱེད་དུས་ད་ཤར་དགོས་རེད། ད་དེ་ཤར་དུས་ད་ནི་ཁོ་དེ་ས་མི་སོ་བའི་ར་ཉིད་ཡོད་པ་ཡིན་ན་རྨ་བཟོ་ཡ་ཉེན་ཁ་ཡོད་རེད་པ། རེད། དེ་མེད་པ་བྱས་ལྷག་པར་དུ་སྦ་དེ་ཡང་མཉེན་པོ་ཅིག་འདུག་ཨ་ལ། ལགས་སོ། ཁོ་དཔེ་ག་རེ་ཞུ་དགོས་རེད། ཤིང་གཞན་དང་འདྲ་གི་མ་རེད། ཁོ་ག་ཚོད་མི་དགོས་ག་ཚོད་སྐམ་པོ་ཆགས་བསྡད་ཡོད་པ་ཡིན་ན་ཁོ་ལྡེམ་རྒྱུ་ཡོད་རེད། ལྡེམ་ལྡེམ་ཆུག་ཆུག་ཡོད་རེད། ལགས་སོ། ཁོ་དེ་ཅན་ཡོད་དུས་བོད་པ་ལ་ཡ་དེ་ཁོ་གནད་འགག་ཆེན་པོ་ཡོད་ས་རེད། རྒན་ལགས་དེ་བཅོས་ཐབས་དེ་གི་ནུས་པ་འདྲ་བོ་ཅིག་ད་ག་འདྲས་འདྲ་བོ་ཞིག་རེད། ད་དེ་དེ་འདྲས་རེད་བ། ད་དེ་ཁོ་བཅོས་དུས་ད་བེད་སྤྱོད་བཏང་ས་གི་ས་ཆ་ཡོད་རེད་བ། ད་ནད་གཞི་ལ་གཞིགས་པའི་བེད་སྤྱོད་བཏང་དགོས་རེད། ལགས་སོ། ཁོ་ཤར་ས་གཅིག་རང་ལ་ཡོད་མ་རེད། དཔེ་ཆ་བཞག་ན་མི་གཅིག་ད་བློ་མ་བདེ་བ་འདྲ་པོ་ཅིག་རེད་དེ་ཡོད་པ་ཡིན་ན། ད་ཁོ་ས་ཆ་པོའིན་ཊི་ཅིག་ཡོད་རེད། དེང་སང་སྐད་ཆ་མ་སོང་ད་དཔེར་ན་དེང་སང་དེ་ཨ་ཁུ་པང་ཅར་བཟོ་འདྲ་ཆགས་པ་ཡིན་ན་ཁོ་རང་ལ་བཙུགས་ས་ཅིག་འདུག་བ་ན། ལགས་སོ། དེ་འདྲ་པོ་ཡོད་རེད་ད་ཁོ། ཨ་ལེ་ལགས་ཁོ་ས་ད་དེ་ནི་ཏོག་ཙམ་བྱས་ན་ཡང་དེ་གཡུག་བཅོས་བྱེད་ས་གི་པོའིན་ཊི་ད་དེ་ས་ཨིན་ཇི་སྐད་པོའིན་ཊི་ཟེར་བ་ད་ང་ཚོ་ཡིན་ན་སྲང་ཟེར་གི་རེད་བ་ལ། སྲང་དེ་འདྲའི་60་70་ཡོད་ཀྱི་རེད། ངས་ཡག་པོ་ཅིག་ཐོབ་ག་ལ་དྲན་མ་སོང་། ལགས་སོ། ད་དེ་འདྲའི་རྒྱག་མི་རུང་ས་ལ་ད་ས་ཆ་རྒྱག་མི་རུང་བ་ཁ་ཤས་སྤོར་ན་དེ་རྒྱག་རྒྱུ་ཡོད་མ་རེད་ད་ཟེར་ནས་དེ་གསུངས་གནང་ཡོད་རེད། ལགས་སོ། ད་རྒྱག་དགོས་ས་དེ་ཚོ་དེ་འདྲའི་ཅིག་རྒྱག་དགོས་ཡ་དེ་ལ་ཡང་ད་ནད་གཞི་ལ་གཞིགས་པའི་ཁོ་ཚོ་ཡང་པོའིན་ཊི་ཡོད་རེད། དེ་པོའིན་ཊི་ཟེར་དགོས་རེད། ད་དེ་སྲང་དེ་ཚོ་ཁོ་ད་ང་ཚོའི་གཟུགས་པོ་འདི་དཔེ་རྙོག་དྲ་ཚ་པོ་རེད་འདུག་བ་ལ། རྙོག་དྲ་ཚ་པོ་ཟེར་དགོས་རེད། ད་ང་ཚོའི་གཟུགས་པོ་འདི་ནང་ལོགས་ལ་ཡ་ད་གཉེན་གྱི་ལས་ཀ་བྱེད་ཀྱི་ཡོད་རེད། གྲོགས་པོ་གི་ལས་ཀ་བྱེད་ཀྱི་ཡོད་རེད། གཞན་དག་ཕར་བཞག་ནས་ང་ཚོའི་གཟུགས་པོའི་ནང་ནས་ཡོང་མཁན་གྱི་རྡུལ་ཕྲ་རབ་རེ་རེ་གིས་ཁོ་རང་ཁོ་རང་ཚོ་ལས་ཀ་རེ་རེ་བྱེད་དེ་ཡོད་རེད། ད་དཔེར་ན་ང་ཚོ་ལས་ཁུངས་ལས་ཀ་བྱེད་མཁན་ཡོད་ཚད་ལོག་གི་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་རེད་བ། ཁ་ཤས་འཛིན་སྐྱོང་བྱེད་དགོས་ཀྱི་ཡོད་རེད། རེད། ཁ་ཤས་དེ་བ་ད་ཅིག་བྱེད་དུ་དགོས་ཀྱི་ཡོད་རེད། དཔེར་ན་ད་ལྟ་ཆ་བཞག་ན་པར་རྒྱག་དགོས་ཡོད་རེད། རེ་ཀོཌ་བྱེད་དགོས་ཡོད་རེད། ད་ཁོའི་བཟོ་འདྲ་བོ་ཅིག་ང་ཚོའི་གཟུགས་པོ་ནང་ལས་ཀ་མེད་མཁན་སུ་གཅིག་ཡོད་མ་རེད་བ་ལ། དེ་ལས་ཀ་བྱེད་མཁན་གྱི་ཡ་གཙོ་བོ་གི་བཀོད་པ་ཅིག་འོག་ནས་ལས་ཀ་བྱེད་དགོས་ཀྱི་འདུག་བ་ལ། དཔེར་ན་ད་དེ་རགས་པ་བསམ་བློ་བཏང་མི་དེ་ང་ཚོ་ཀླད་པའི་ལས་ཀ་བཀོད་འདོམས་གི་འོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། རེད། དེ་བྱེད་དུས་ད་ཁོ་དེ་ཀླད་པ་ཁོ་རང་གི་འོག་ལ་ཡོད་རེད། དེ་ཡིན་ན་ཁོ་རྒྱུ་ལམ་ཅིག་ཡོད་རེད་བ། རྒྱུ་ལམ་དེ་ཚོ་ལ་ཡ་ད་དེང་སང་ཡིན་ན་ག་རེ་ཟེར་ནར་ཝེ་སི་སི་ཊེམ་ནི་ཅིག་ཟེར་གི་འདུག་བ། ད་ང་ཚོ་ཡིན་ན་རྩ་དཀར་ཟེར་གི་ཡོད་རེད། བྱས་ཙང་ད་དེ་ཡར་འགྲོ་ས་མར་འགྲོ་ས་དེ་འདྲའི་ཅིག་མཚམས་རེ་ཁོ་རང་ལ་དགོས་ཡག་གི་ཅ་ལག་མ་སླེབས་པ་འདྲ་པོ། ད་དེང་སང་ཡིན་ན་བི་ལོག་ཁེབ་ཟེར་གི་འདུག་བ། རེད། དེ་འདྲའི་རེད་དེ་ཉན་འདྲ་པོ། ཨ་ནི་མཚམས་རེ་ཅ་ལག་དེ་དགོས་ཡག་ཁོ་རང་བཟོ་མ་ཐུབ་ནས་ཡིན་ནི་ཁོ་ཡོང་རྒྱུ་མེད་དེ་ཉན་བཟོ་འདྲ་པོ། ཨ་ལེ་ལགས་སོ། དེ་འདྲའི་གི་རེད། ཁ་ཤས་ལ་ཡ་ད་དེ་བྱེད་ཡོང་དུས་ཁོ་ཚོར་སྣང་རེ་ཅིག་སླེབས་ཡོང་གི་རེད་བ། ད་དཔེ་ཆ་བཞག་ན་འགག་དེ་ཉན་འདྲ་པོ་དེ་འདྲ་ཡོད་ན་དེ་ནི་ཕར་བཤང་འགྲོ་ཡག་འདྲ་པོ། ཨ་ནི་ཅིག་བཟོ་མ་ཐུབ་པ་དེ་ཚོ་ཁོ་བཟོ་ནས་ཕྱི་ལོགས་ཅ་ལག་ཅིག་ཁྱེར་ཡོང་ཡག་གི་ཡང་མ་ཁོ་རང་ཁོ་རང་བཟོ་དགོས་རེད་བ་ལ། དེ་ལ་ཡ་ཅིག་ཚོར་བ་བསྐྲུན་ཡག་གི་བཟོ་འདྲ་པོ། ད་ཕལ་ཆེར་བཟོ་ལྟ་རེ་བལྟས་པ་ཡིན་ན་ད་ལྟ་ང་ཚོ་ཨ་ཁུ་པང་ཅར་རྒྱག་སྟངས་དང་དེ་ཚོ་རིག་པའི་གཞུང་ལུགས་འདྲ་པོ་དང་ཧ་ལམ་འདྲ་པོ་འདྲ་པོ་ཡོད། ད་ཨེ་ནར་ཇི་འདྲ་པོ་ནུས་པ་ཅིག་གི་རྒྱུ་ལམ་ཅིག་ཡང་འགག་བསྡད་པ་དེ་ཚོ་སངས་ཡག་ད། དེ་ཚོ་ལ་ཡང་དྲན་གསོ་འདྲ་པོ་ཞིག་བསྐུལ་ཡག་ཁྱེད་རང་འཇོན་གི་མི་འདུག་ད་འཇོན་ཙམ་བྱེད་ད་ཟེར་ཡག་བཟོ་འདྲ་པོ་ཅིག་ཡོད་རེད་བ་ལ། ལགས་སོ་ལགས་སོ། དེ་འདྲའི་གི་བསམ་བློ་བཏང་སྟངས་འདྲ་པོ་ཅིག་ཡོད། ད་རིག་པའི་གཞུང་ལུགས་དེ་འདྲས་ཀྱི་རེད་ལ། ད་ཡིན་རྒྱུ་ད་ག་ད་ང་ཚོ་ནར་ཝེ་སི་སི་ཊེམ་ཟེར་དེ་ཡ་དེའི་གི་འགྲོ་སྟངས་ནང་བཞིན་བྱས་ནས་བསམ་བློ་བཏང་བཞིན་ཡོད་ཀྱི་རེད། ལགས་སོ། ཨ་ནི་རྒན་ལགས་བཅོས་ཐབས་འདིའི་སྐབས་སུ་ད་སྨན་གྱི་སྦྱོར་རྟ་དེ་འདྲས་ད་བེད་སྤྱོད་མཉམ་དུ་གནང་དེ་འོ་ར། ལགས། དེ་ཡང་ཅིག་ནད་གཞི་ལ་དཔག་པའི་ཡང་དུས་ཅིག་སྨན་གྱི་སྦྱོར་རྟ་ཅིག་བེད་སྤྱོད་གནང་གི་ཡོད་ན་ག་འདྲས་ཡིན་ན་དེ་ཡང་། དེ་དེ་འདྲས་རེད་ནོ། ད་ལྟ་དཔེ་ཆ་ཡོངས་གྲགས་འགྲོ་སྟངས་ནང་བཞིན་རེད། དཔེར་ན་ད་ང་ཚོ་དུས་རྒྱུན་དུ་ཡང་ནད་ལ་ནད་ཀྱི་གཉེན་པོ་ཟེར་བ་ད་ནད་ལ་ཨན་ཊི་ཌོ་ཊི་ཅིག་ལབ་འདུག་དེང་སང་། ནད་ཀྱི་ཁ་གཏད་རྒྱག་ཡག་ཟེར་ན་ནད་ཀྱི་ད་ནད་མེད་པ་བཟོ་ཡག་ཟེར་ན་འགྲིག་འདུག་ནད་བཅོ་ཡག་ཅི་ཡིན་ཟེར་ན་ཁོ་ལ་ཁོ་གི་གཉེན་པོ་ཟེར་གི་རེད། ད་ང་ཚོ་ང་རང་ཚོའི་བརྡ་ཆད་ནང་ལོགས་ལ་གཉེན་པོ་ཟེར་ད་ཁོ་ཨན་ཊི་ཌོ་ཊི། རེད། དེ་ལ་ད་ང་ཚོ་དེ་ཡོད་རེད། སྨན་ཡོད་རེད། དཔྱད་ཡོད་རེད། ལགས་སོ། ད་ཨ་ནི་ཟས་ཡོད་རེད། སྤྱོད་ལམ་ཡོད་རེད། ད་གཉེན་པོ་བཞི་ཟེར་གི་འདུག་ཨ་ལ། དེའི་ནང་ནས་ད་ལྟ་ང་ཚོ་གཡུག་བཅོས་ཟེར་དེ་ཡ་དེ་གཅིག་རེད་ཁོ། དཔེར་ན་དཔྱད་ཟེར་དེ་ཡང་དེ་གི་གྲས་འདྲ་པོ་ཅིག་རེད། ད་སྨན་དེ་ནད་གཞི་དེ་ལ་གཞིགས་པའི་སྨན་རང་སྤྲད་དགོས་ཀྱི་རེད་བ་ལ། ལགས་སོ། དཔེ་ཆ་བཞག་ན་ད་ཁྱེད་རང་ང་གཉིས་གཡུག་བཅོས་བྱེད་ཡག་གི་དམིགས་ཡུལ་དེ་ནད་ཁམས་དེ་ད་ཁོ། དཔེ་ཆ་བཞག་ན་རླུང་གི་ནད་གཞི་གི་རྒྱུ་ད་ཁོ་གཅིག་གནས་ཚུལ་ག་རེ་ཡོད་ན་ཁྱད་པར་མི་འདུག་ཁ་ཀྱོག་ཀྱོག་འདྲ་པོ་རེད་དེ་ཡོད་ན་འདྲ། ལག་པ་གཟེར་བརྒྱབ་དེ་ཡོད་ན་འདྲ། ག་རེ་ཡིན་ན་ཁྱད་པར་མི་འདུག་དེ་དེ་གི་རྒྱུ་དེ་ད་རླུང་གི་ནད་བཟོ་འདྲ་པོ་ཅིག་ཡིན་པ་ཡིན་ན། ལགས་སོ། ད་དེ་རྒྱུ་དེ་ལ་གཞིགས་པའི་སྨན་ཅིག་ཟ་ཁོ་སྨན་ཡོད་ཡོད་པ་འདྲ་ཅིག་རེད་བ། ཁོ་སྨན་ཟ་གི་ཟ་གི་ལ། ཨ་ནི་དེའི་སྒང་ལ་སྣུམ་འཕེན་གྱི་ཚུལ་འདྲ་པོ་དེ་ད་དཔེར་ན་མི་གཅིག་གིས་ལས་ཀ་བྱས་ཁོ་ལས་ཀ་བྱེད་གི་བྱེད་གི་ལ་ད་དུང་མི་གཞན་པ་ཅིག་མཉམ་པོ་ལས་ཀ་བྱེད་ཡ་བྱས་པ་ཡིན་ན། ང་གཉིས་ཀྱི་ལས་ཀ་དེ་མགྱོགས་ཚར་ཡག་གི་དེ་མགྱོགས་ཚར་ཡག་དེ་སྤུས་དག་པོ་ཡོང་ཡག་དེ་རེ་བ་ཡོད་རེད་བ། རེད་རེད། འོ་དེ་ནང་བཞིན་ཁོ་སྨན་ཁོ་རང་ཟ་རྒྱུ་ཡོད་ཡོད་པ་རེད། ཨ་ལས། སྨན་ཟ་རྒྱུ་ད་གཡུག་བཅོས་ཀྱི་སྨན་ཟེར་ནས་ལོགས་ཀ་དགོས་ཡག་ཡོད་མ་རེད། ཁོ་ཡོངས་གྲགས་ཁོ་རང་ནད་གཞི་དེ་ལ་གཞིགས་པའི་སྨན་ད་དེ་ཁོ་ད་འདྲ་མི་འདྲ་ཡོང་ཆོག་རེད་བ་ལ། དཔེར་ན་གཞན་དང་ཕར་བཞག་ན་གསོ་བ་རིག་པ་སྨན་ཟ་ཆོག་རེད། ཨ་ལོ་པ་ཐིག་གི་སྨན་ཡང་ཟ་ཆོག་རེད། གང་ཡང་བྱེད་ཆོག་རེད་བ་ལ། ད་ཡིན་ནའི་དེ་གང་ལ་ཡ་ད་དཔྱད་ཀྱི་བཅོས་ཐབས་དཔྱད་ཟེར་དེ་ཡ་ནི། ད་མེ་རྒྱག་དགོས་རེད། ཁ་ཤས་ཁ་ཤས་ད་ལྟ་ཞུ་བ་ནི་གཡུག་བཅོས་བྱེད་དགོས་ཡ་ཡོང་སྲིད་ཀྱི་རེད། ད་དཔྱད་ལ་དཔྱད་ཟེར་དུས་སྣ་ཁ་གཅིག་རེད་དེ་མ་འདྲ་མི་འདྲ་ཡོད་དེ་རེད་བ། ལགས་སོ། སྤྱིར་སྨན་པ་གང་ཞིག་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་གནང་མཁན་ཞིག་གིས་གཡུག་བཅོས་ཕྱག་བསྟར་གནང་ན། གཡུག་བཅོས་ཀྱི་ནུས་པ་དང་སྔགས་ཀྱི་ནུས་པ་གཉིས་ཟུང་ལྡན་ཐོག་ནས་ནད་རྣམས་ཞི་བར་ཕན་ནུས་ཆེ་བ་ཐོན་གྱི་ཡོད་པ་རེད་འདུག་དངོས་གནས་ཀྱི་དེང་སང་ཡོ་ག་བཟོ་འདྲ་ཆ་བཞག་པ་རེད་བ། ལགས་སོ། དེང་སང་ཡོ་ག་བཟོ་འདྲ་ཆ་བཞག་པ་ཡིན་ན། དངོས་གནས་བྱས་ན་ཡོ་ག་དེ་ག་ནས་བཤད་ཡོད་རེད་ཟེར་ལབ་ཡིན་ན། སྔགས་ད་རྒྱུད་ཟེར་དེ་བསྟན་དར་ཟེར་དེ་ཡ་དེ་ནང་ནས་བཤད་ཀྱི་རེད་བ། སྔོན་མ་ག་འདྲ་སེ་བེད་སྤྱོད་བཏང་གི་ཡོད་རེད་ཟེར་ན། སྔགས་ཉམས་ལེན་བྱེད་མཁན་དེ་ཚོ་གི་གཟུགས་པོ་ད་ཅིག་རྩ་འགེགས་རླུང་འགེགས་ཟེར་ནས་གནས་ཚུལ་མང་པོ་ཅིག་ཆགས་ཡོད་རེད། ད་ཁོ་དཀའ་ངལ་མང་པོ་འཕྲད་ཡོད་རེད་ཁོ་ལ། ལགས་སོ། དེ་ཚོ་གཙང་མ་བཟོ་ཡག་ཆེད་དུ་བེད་སྤྱོད་བཏང་དགོས་རེད་བ། ད་དེང་སང་མེད་ཡོད་ཚད་བེད་སྤྱོད་བཏང་བྱེད་དགོས་རེད། ད་ཁོ་སོ་སོའི་འཕྲོད་བསྟེན་གྱི་ཆེད་དུ་ད་ཡོ་ག་ག་ས་ག་ད་ཡོ་ག་གི་འདྲེ་བཟོ་ཡོད་རེད། ད་ཁོ་འགྲིག་ཡོད་རེད་བ། རེད། དེ་དངོས་གནས་བྱས་ན་དམིགས་ཡུལ་དེ། དངོས་གནས་བྱས་ན་ཡོ་ག་རྩེ་མཁན་དེ། ཡོ་ག་སློབ་སྦྱོང་བྱེད་མཁན་དང་ཡོ་ག་བེད་སྤྱོད་བཏང་མཁན་གྱི་མི་དེ། སྔགས་ཀྱི་ད་ཉམས་ལེན་ཡོད་དེ་མཁན་གྱི་མི་གཅིག་དམིགས་ཡུལ་དེ་རེད་དང་པོ་དེ། ད་དེང་སང་སྤྱི་ཚོགས་ཁོ་རང་འགྱུར་བ་འགྲོ་འགྲོ་དུས། ཡོ་ག་ད་མི་ཡོད་ཚད་ཉམས་ལེན་བྱེད་བཞག་ན་མི་འགྲིག་མཁན་ད། ཁ་ཤས་ཁ་ཤས་ད་དུང་དཀའ་ལས་ཁག་པོ་ཡོད་ཀྱི་རེད། མ་སོང་པ་དང་མ་ཤེས་པ་དེ་འདྲ་ཡོད་ཀྱི་རེད། ཡིན་ནའི་ཡོངས་གྲགས་འགྲིག་གི་འདུག་ད་གཡུག་བཅོས་དེ་ངའི་བསམ་བློའི་ནང་ལ་ད་ནི་ང་ཚོ་ཁྱབ་རྒྱ་ཆེན་པོ་རེད་ཡོད་མ་རེད་མ་གཏོགས། ངའི་བསམ་བློ་བཏང་པ་ཡིན་ན་ཕལ་ཆེར་ད་ག་རང་རེད་བསམ་གྱི་ཡོད་རེད། གཡུག་བཅོས་དེ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། ཡིན་ནའི་ཁོ་རང་གི་ད་གསུང་སྟངས་ནང་བཞིན་བྱས་པ་ཡིན་ན། གཡུག་བཅོས་དེ་སྔགས་ཀྱི་ལས་ཆོག་འདྲ་པོ་ཅིག་རེད་དེ། སྔགས་ཀྱི་ད་དཔེར་ན་སྔགས་ལ་བརྟེན་པའི་ལས་ཆོག་དེ་འདྲ་ཡོད་རེད་པ། ད་དཔེར་ན་ང་ཚོ་མི་ལ་བཀའ་བསྒོ་བྱེད་ཡ། བགེགས་བསྐྲད་བྱེད་ཡ། དེ་ནས་གཡང་སྒྲུབ་བྱེད་ཡ། སྲི་མནན་བྱེད་ཡ། དེང་སང་སྐད་ཆ་དེང་སང་ད་མི་ཚོ་གི་དེ་ལ་ཞབས་བརྟན་བྱས་ནས་ཅི་ལབ་པ་ཚིག་རྡོག་རྡོག་གཅིག་ནང་ལ་བཞག་ཡོད་རེད། དེ་དངོས་གནས་བྱས་ན་ཚིག་གཅིག་ནང་འགྲིག་ཡ་ཁོ་རང་ཡོད་མ། ལས་ཀ་མང་པོ་ཡོད་རེད་བ། རེད་རེད། དེ་ནང་བཞིན་དེ་བྱེད་མཁན་གྱི་མི་དེ་ད་སྔགས་ཀྱི་དབང་ཐོབ་དེ་ཉིད། ཨ་ནི་དབང་ཐོབ་པ་ཙམ་དུ་མ་ཟད་ད་ཁོ་སྔགས་ལ་བརྟེན་པའི་ལས་ཀ་ཅིག་བྱེད་དགོས་དུས་ཁོ་རང་ལས་ཀ་བྱེད་ཆོག་ཡག་གི་ལས་རུང་ཟེར་དེ་ཡག་གི་འགྲོ་སྟངས་ཅིག་ཡོད་རེད། དེ་ཚོ་སྔོན་དུ་འགྲོ་ཟིན་མཁན་གྱི་མི་གཅིག་གིས་ཨ་ནི་དེ་བྱེད་དགོས་ཡག་འདྲ་པོ་ཅིག་རེད། ལགས་སོ། ད་དེ་ཡིན་དུས་བྱས་ཙང་ད་ལྟ་གཡུག་བཅོས་དེ་དངོས་ཡོད་གནས་ཚུལ་བྱས་པ་ཡིན་ན། ད་གཞུང་གི་འགྲོ་སྟངས་ནང་བཞིན་གཞུང་ནང་བཞིན་གྱི་འགྲོ་སྟངས་བྱས་པ་ཡིན་ན། ད་ང་ཚོ་དབང་ཞུ་དགོས་ཀྱི་ཡོད་རེད། ཨ་ནི་དབང་ཞུས་པ་ཙམ་དུ་མ་ཟད་ད་ཁོ་དབང་ཞུ་ཡག་ལ་ཆ་རྐྱེན་གནས་ཚུལ་མང་པོ་ཡོད་རེད་བ་ལ། ཨ་ནི་དེའི་སྒང་ལ་ཡང་དེ་རྒྱུད་སྡེ་དེ་གི་ལྷག་པའི་ལྷ་ག་རེ་གི་སྒོ་ནས་གཡུག་བཅོས་བྱེད་ཀྱི་ཡོད་པ་ཡིན་ན་དེ་གི་ལས་རུང་ཟེར་ནས་བསྙེན་པ་སྔོན་དུ་འགྲོ་བའི་ཐོག་ནས་མི་གཅིག་གིས་ཨ་ནི་དེ་ལས་ཀ་དེ་བྱེད་དགོས་ཀྱི་ཡོད་རེད། ལགས་སོ། ད་ཡིན་ན་ཡང་ད་ཅི་ཡོ་ག་ལ་དཔེ་བཞག་པ་ནང་བཞིན། དེང་སང་བྱས་པ་ཡིན་ན་ད་མི་འགྲིག་པ་གང་ཡོད་ཀྱི་མ་རེད་སོང་། ད་ཡིན་ནའི་མེད་དེ་ཁྱད་ཆོས་དེ་ན་ཚ་དེ་ཡག་པོ་ཅིག་ངོས་བཟུང་དགོས་ཀྱི་རེད་བ། རེད་རེད་ལགས། ཨ་ནི་རྒན་ལགས་འདི་ཞུ་གི་ཡིན། ད་རྒན་ལགས་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་གི་ད་གཡུག་བཅོས་ཀྱི་གཞུང་ཁྲིད་རྒྱུན་དེ་སུའི་རྩ་ནས་ཞུས་པ་ཡིན་ན་དེ། རེད། ད་དེ་ང་རག་ས་འདྲ་བོ་ང་རང་རང་ལ་ཡ་བླ་མ་ཟེར་བ་ང་རང་དགེ་རྒན་གཉིས་བྱུང་འདུག་ལ། ལགས་སོ། གཅིག་དེ་ད་ལྟ་ང་དེ་དུས་ཕ་ཡུལ་ལ་བསྡད་བཞག་དུས་རེད། རྒན་ཀུན་དགའ་ཟེར་ནས་གཅིག་ཡོད། ད་དཔེ་དེ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ད་གསོ་བ་རིག་པ་དེ་གཅིག་ཟེར་དེ་ཡ་དེ་ཚོ་ལག་ལེན་དང་དེ་ཚོ་ཐོག་མ་སློབ་སྦྱོང་གནང་མཁན་དེ་རེད། དཔེ་དེ་ཕ་མ་ནང་བཞིན་བྱམས་སྐྱོང་གནང་ཡོད་རེད། བྱས་ཙང་རིན་པོ་ཆེ་གི་རྒན་གྱིས་དེ་དུས་དེ་ཕྱག་ལེན་གནང་གི་འདུག་བ་ལ། ཕྱག་ལེན་གནང་གི་འདུག་ཨ་ནི་རྒན་གྱིས་དེ་ཕྱག་ལེན་དང་པོ་བསླབ་གནང་མཁན་དེ་རྒན་རེད། ལགས་སོ། ཨ་ནི་རིག་པའི་གཞུང་ལུགས་དེ་ཚོ་དེ་དུས་རིག་པའི་གཞུང་ལུགས་དེ་ཚོ་ཞེ་པོ་རྒྱ་ཆེན་པོ་ཅིག་སློབ་སྦྱོང་མཛད་གནང་མ་སོང་། ཨོ་ཐུགས་ད་ཅིག་ནི་རྒན་མཉམ་པོ་འགྲོ། ད་དེ་དུས་ང་ཚོ་དཀའ་ངལ་ཅིག་ག་རེ་ཡོད་ཟེར་ན་ང་ད་ལྟ་རྒན་ཀུན་དགའ་ཞུས་དེ་ཡ་དེ་སྐུ་མདུན་ལ་བསྡད་བཞག་དུས་ང་ཚོ་མེད་པ་ལ་ད་རིག་གནས་གསར་བརྗེ་ཆེན་པོ་ཟེར་ནས་ཛ་དྲག་ཆེན་པོ་ཅིག་གནས་ཚུལ་ཡོད། ད་ཁོ་མི་རྡུང་གི་འདུག་ཟེར་ཏེ་ད་མི་ལ་རྒྱུག་པ་ཤར་དགོས་རེད་བ་ལ། རེད་རེད། དེ་དུས་ཉེན་ཁ་ཆེན་པོ་གཅིག་ཡོད་རེད། ལགས་སོ། ད་དཔེ་སོ་སོ་དགའ་བོ་ཉེ་བོ་དངོས་གནས་དཔེ་ད་སོ་སོ་རང་ནང་བཞིན་ཡིན་དེ་ཉིད་ད་འདིར་མི་དེ་གྲོགས་པོ་གྲོགས་མོ་དེ་ནི་མང་པོ་ཡོང་ཆོག་རེད་བ། ལགས་སོ། ད་ཁོ་ཚོ་དགོས་ཡ་བཟོ་འདྲ་པོ་དེ་ཚོ་ཡིན་ན་ཏིག་ཏིག་བྱེད་དགོས་མ་ཡོངས་གྲགས་ཀྱི་དེ་བྱེད་ཀྱི་ཡོད་མ་རེད། ལགས་སེ། ག་རེ་ཟེར་ན་ཡང་ཁོས་བཤར་གྱི་འདུག་རྡུང་གི་འདུག་ཟེར་ན་ཁོ་ཉེན་ཁ་ཆེན་པོ་གཅིག་རེད་བ་ལ། ཨ་ལེ་ལགས་སེ། ད་དེའི་སྐབས་སུ་ལ་ཡང་ཅིག་བོད་ནང་ལ་གོ་རྟོགས་མེད། ཆབ་སྲིད་ཀྱི་གནས་ཚུལ་དཔེ་མ་སྲིད་པའི་རྙོག་དྲ་ཆེན་པོ་ཡོད། རྗེས་ནས་ང་ད་ལྟ་དེ་1980་ནས་81་ཟེར་ནས་ལབ་དགོས་མེད་འགྲོ། དེ་87་བར་དུ་རྒན་ཚེ་རིང་རིན་པོ་ཆེ་སྐུ་མདུན་ང་ལྷ་ས་ལ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། དངོས་གནས་ད་ཅིག་ད་ལྟ་ང་ཚོ་ཏོག་ཙམ་ཏོག་ཙམ་ཤེས་པ་དེ་ཚོ་རིན་པོ་ཆེ་ཁོ་རང་རྣམ་པའི་བཀའ་དྲིན་རེད། བྱས་ཙང་རྒན་རིན་པོ་ཆེ་སྐུ་མདུན་ནས་ཀྱང་ཨ་ནི་ངས་དེ་ཁྲིད་དེ་ཚོ་ཞུས་ཡིན། ཨ་ནི་རིག་པའི་གཞུང་ལུགས་དེ་ཚོ་སློབ་སྦྱོང་མཛད་སོང་དེ་དུས། ཨ་ལེ་ལགས་སེ། དེ་བྱེད་དུས། ཨ་ནི་ད་དེ་དུས་ཤེས་དགོས་ཡ་འདྲ་པོ་དེ་འདྲ་གང་ཡང་མ་རེད། ཨ་ནི་རྒན་སྐུ་མདུན་ལ་ཡ་རྒན་གྱིས་ཕྱག་ལས་གནང་གི་རེད་དེ། ཞེ་དྲག་རྒྱ་ཆེན་པོ་ཅིག་གནང་གི་མ་རེད་དེ་ལས། ག་རེ་རེད་ཟེར་ན་རྒན་དཔེ་ཕྱག་ལས་མང་པོ་རེད། ད་དེ་སློབ་ཁྲིད་མང་པོ་གནང་དགོས་ཡོད་རེད། བོད་པ་གསོ་རིག་ཀུན་བཏུས་ཟེར་ཏེ་རྩོམ་སྒྲིག་གནང་གི་ཡོད་རེད། དེ་རྩོམ་སྒྲིག་ཕྱག་ལས་མང་པོ་གནང་དགོས། ཨ་ནི་དེའི་ཞོར་ལ་ཡ་ཕ་ཡུལ་གཅིག་པ་འདྲ་བོ་ནད་པ་འདྲ་བོ་དེ་འདྲ་གི་ད་ཤག་ལ་ཡ་ཞལ་ལག་མཆོད་ལོང་ཡོད་མ་རེད། སླེབས་བསྡད་ཀྱི་རེད་སྙིང་རྗེ་ད། རྒན་གྱིས་དེ་ཚོ་རྒྱུན་ནས་དེ་སེམས་ཕམ་འདྲ་བོ་བཟོ་གནང་གི་མ་གཅིག་ད་དེ་འདྲས་ངེད་ཚོ་རོགས་པ་འདྲ་བོ་བྱས་གཅིག་བྱས་བྱས་དུས་ད་ཁོ་ལ་གཅིག་གཡུག་གཅོག་ཅིག་བཏང་ན་གསུང་ཡ་བཟོ་འདྲ་བོ་དེ་འདྲས་ཁ་ཤས་ཡོད་རེད་ལ། ལགས་སེ་ལགས་སེ། འོ་དེ་འདྲས་བྱས་ཡོང་དུས་ང་ཚོ་ལག་ལེན་དེ་འདྲས་བྱས་ནས་ད་གང་ལྟར་རྒན་གྱི་ཁོ་རང་རྣམ་གཉིས་སྐུ་མདུན་ནས་རག་པ་རེད། ཨ་ནི་ལྷ་ས་ལ་དེ་དུས་སྨན་རྩིས་ཁང་ལ་སྨན་པ་ཞེ་དྲག་མང་པོ་ཡོད་རེད། ད་དེ་དུས་ཕ་ཡུལ་ལ་ད་དཔེ་ཆ་བཞག་ནས་སྨན་པ་ཞེ་དྲག་མང་པོ་ཟེར་གྱི་ཡོད་མ་རེད། ད་རྒན་གྱི་མཚམས་རེ་ཕྱག་ལེན་འདྲ་བོ་དེ་འདྲས་ནད་པ་ཁ་ཤས་ལ་གནང་གི་འདུག་མ་གཏོགས་གཞན་བོད་པ་ལ་ལས་ཀ་ལ་བྱེད་སྙིང་མི་འདུག་ལ་དེ། ལགས་སེ། རྒན་ལགས་བཙན་བྱོལ་ནང་ད་བརྒྱ་ཆ་མ་བཟུང་ནས་དེ་ཡ་ཅིག་ཉམས་ལེན་གནང་མཁན་དེ་བརྒྱ་ཆ་ག་ཚོད་ཟིག་རྒན་ལགས། ད་དེང་སང་ར་ཅིག་ཡིན་ན་ད་ཧ་ལམ་ཛི་རོ་རེད་བསམ་དགོས་རེད། ཨ་ལེ་ལགས་སེ། ང་ཚོ་ཛི་རོ་རེད་བསམ་དགོས། ད་ཡིན་ན་ཡང་ཅིག་ཅིག་བྱས་ན་མེད། ད་སྐྱབས་མགོན་རིན་པོ་ཆེ་དེ་དགོངས་གཞི་རྒྱ་ཆེན་པོ་ཡོད་རེད། ཅིག་མ་ཉམས་འགྲོ་ཡ་དེ་ཚོ་ང་ཚོ་ཅིག་ཡ། ཅིག་གི་ཅིག་ག་རེ་ཟེར་དགོས། ད་ང་ཚོ་དུས་རྒྱུན་དུ་ཁ་ནས་ཅིག་གི་ལབ་ཡག་དེ་ལ་ཡང་མ་ཉམས་རྒྱུན་འཛིན་ཉམས་པ་སླར་གསོ་ཟེར་དེ་ཡ་རྒྱག་རེད་བ། ད་དེ་ཚོ་ཉམས་འགྲོ་ཉེན་གྲས་ལ་སླེབས་དེ་རེད་བ། རེད་རེད། དེ་ཡིན་དུས་ད་ལྟ་དཔེར་ན་ང་རང་ཚོ་ལས་རིམ་དེ་ཚོ་དངོས་གནས་བཀའ་དྲིན་ཆེན་པོ་རེད་བསམ་དགོས། ད་མི་ཁ་ཤས་དྲན་པ་གསོ་སྲིད་ཀྱི་རེད་བ་དེ། ལགས་སེ། རྒན་ལགས་ངོས་ནས་ཡང་གཡུག་བཅོས་ཀྱི་བཅོས་ཐབས་དེ་ད་ཅིག་གི་ད་ག་ལོར་ཉམས་པ་སླར་གསོ་གནང་ཡ་ལ་རྒན་ལགས་ངོས་ནས་ཡང་ག་རེ་དགོངས་འཆར་འདྲ་བོ་ཅིག་ག་རེ་ རེད་ནམ། ད་དེ་ང་ར་བ་ཅིག་ང་རང་གི་ངོས་ནས་དངོས་གནས་དེ་གལ་ཆེན་པོ་རེད་བསམ་གྱི་ཡོད། གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་ཅིག་གི་ད་སྔོན་མ་སྨན་རྩིས་ཁང་གི་དེ་ཅིག་བྱས་རེད། ཟབ་སྦྱོང་དེ་འདྲ། ང་རང་ངས་ད་ཁྱེད་རང་ཅིག་ཤོག་ཅིག་བཤད་ཤོག་སོང་སོང་། ད་དེ་ད་འགྲིག་ས་རེད་བསམ་སོང་། ད་ཨ་པོ་ཡིན་དེ་ཡིན་ཟེར་ལབ་ནས་ང་ཚོ་ཅིག་བྱས་རེད། ད་དེ་ཁོ་བྱས་པ་ཙམ་གྱིས་རེད་མ་གཏོགས་སྨན་པ་ཚོ་གིས་ཞེ་པོ་ཅིག་ལག་ལེན་ད་དུང་བྱེད་ཀྱི་མེད་པའི་བཟོ་འདྲ་ཅིག་འདུག་ད་ཐབས་ཤེས་བྱེད་རྒྱུ་ཡོད་རེད་བ། ཐབས་ཤེས་བྱེད་རྒྱུ་ཡོད་རེད་བསམ་འདུག་དཔེར་ན་ཁོ་སྨན་སློབ་དཔེར་ན་ཝ་ར་ཎ་སི་བཟོ་འདྲ་ཆ་བཞག་པ་ཡིན་ན་སྨན་སློབ་སྦྱོང་བྱེད་ཀྱི་ཡོད་རེད། དེའི་སྒང་ལ་ཡ་MD་ཟེར་དེ་ཡ་བྱེད་མཁན་དེ་འདྲས་ཡོད་རེད། དཔེར་ན་MD་གི་ལས་རིམ་གཅིག་ནང་ལོགས་ལ་གཡུག་བཅོས་དེ་བཞག་པ་ཡིན་ན་གཡུག་བཅོས་ད་ག་རང་གི་སྟེང་ནས་ཡ་PhD་བྱེད་མཁན་ཡོང་སྲིད་ཀྱི་རེད་བ་ལ། རེད་ལ་རེད། ཨ་ནི་ནས་ཁོ་དེ་ད་རྦད་དེ་ཁོ་རང་ད་ལྟ་ངས་ཞུས་པ་ནི་དཀའ་ངལ་ཅིག་ག་རེ་ཡོད་ཟེར་ན། ད་ལྟ་རྒྱུད་བཞི་ནང་བཞིན་བྱས་ནས་ད་ལྟ་བོད་ཀྱི་སློབ་གྲྭ་དེ་ཚོ་གི་དེ་སློབ་ཚན་དེ་མར་བསྒྲིགས་ཡོང་དུས་ཁོའི་ནང་ལ་ད་གཡུག་བཅོས་དེ་མེད་དུས་དཀའ་ངལ་ཅིག་རེད། རེད། ད་ཡིན་ན་ཡང་ཁོ་རང་གི་ཞོར་དུ། རེད་རེད། ཁོ་ཞོར་ལ་ཞོར་ལ་ཡང་ཁོ་ཅིག་སློབ་ཁྲིད་ཅིག་བྱས་པ་ནི་མི་ཤེས་མཁན་ཁ་ཤས་ཡོང་སྲིད་ཀྱི་རེད། ཨ་ནི་དེ་བྱས་ནས་ཡ་དེ་དངོས་གནས་ནད་པ་ལ་ལག་ལེན་བསྟར་ཡོང་དུས་ནད་པ་ལ་ཕན་ཐག་ཆོད་རེད་ད་ལ། ཨོ་དེ་བྱས་ཡོང་དུས་བྲོ་བ་འདྲ་པོ་ཅིག་སླེབས་ནས་ཨ་ནི་ཁོ་ཅིག་མ་ཉམས་པ་དེ་འདྲས་ད་མ་ཉམས་པ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལ། ལགས་སེ་ལགས་སེ། ཨ་ནི་དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ལས་རིམ་དེ་མཇུག་སྒྲིལ་གྱི་ཡིན། ཨ་ནི་རྒན་ལགས་ནས་ང་ཚོ་ལས་རིམ་ཐོག་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་ཁྱེད་རྣམ་པ་ད་ཨེ་འདྲས་འདྲ་པོ་ཅིག་གི་བོད་ཀྱི་རིག་གཞུང་དེ་འདྲས་ཅིག་དྲན་གསོ་འདྲ་པོ་སྐུལ་ཅིག་བྱེད་བསྡད་དུས་སྨན་པ་ནད་པ་ཡོད་ཚད་ལ་ཅིག་དངོས་གནས་དྲན་གསོ་འདྲ་པོ་ཅིག་ཐེབས་མ་ཉམས་པ་ཡོང་གི་རེད་པ། ཞེ་དྲག་ནས་ཁྱེད་རང་རྣམ་པའི་ལས་རིམ་དེ་ལ་ང་ཚོ་དངོས་གནས་ད་ང་ཚོ་ད་ལྟ་དཔེ་སྐྱོ་པོ་འདྲ་པོ་ཅིག་རེད་དེ་ཡོད་རེད། བྱས་ཙང་ཡིན་ནའི་ཐུགས་ཕན་གསོས་པོ་ཞེ་དྲག་འདུག་ཟེར་ནས་ང་རང་དགའ་པོ་ཡོད། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ།